བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་བྱོན་པ་ལེགས་ཞུ་ཡས་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཞུ་ཡས་གཅིག་ལ་ཡ་ཨ་ནི། ད་ང་ཚོ་ད་ལྟའི་གི་འཛམ་བུ་གླིང་གི་ནང་ལ་གནས་སྟངས་གཅིག་ཚ་བོ་ཚ་བོ་འགྲོ་བཞིན་པ་འདི་ཨ་ནི་ཇེ་ཧྥ་རི་ཨེབ་སི་ཊིན་ཁོའི་གི་ཨ་ནི་ཐོག་ནས་བྱས་ཨ་ནི་འཛམ་བུ་གླིང་གི་ནང་ལ་ད་མི་སྣ་སྐད་གྲགས་ཆེན་པོ་ཚང་མ་མང་པོ་ཅིག་ཨ་ནི་ཁོའི་གི་འོག་ལ་ཚུད་ཡོད་རྒྱུ་གི་གནས་སྟངས་ཅིག་ཆགས་ཡོད་འདུག་ད་འཛམ་བུ་གླིང་འདི་གི་ནང་ལ་དཀའ་ངལ་མང་པོ་ཅིག་ད་མི་སྣ་གལ་ཆེན་པོ་མང་པོ་ཅིག་ལ་ཡ་ད་སྣ་བུག་སྒང་ལ་ཐུག་ཡོང་འདུག་ག་ལ། ཨ་ནི་འདིའི་ཞོར་དུ་ལ་ཡ་ཨ་ནི་ང་ཚོ་གོང་ས་སྐྱབས་མགོན་ཆེན་པོའི་མཚན་བྲུ་ཡས་ཀྱི་གནས་སྟངས་འདི་རྒྱ་ནག་གི་ད་ག་འདྲ་འཆར་གཞི་འཆར་སྣང་ཅིག་ཆགས་བསྡད་ཡོད་རེད་བ། འོ་ད་རྒྱ་ནག་ག་དུས་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཁོང་བྲུ་ཡས་དང་དེ་འདྲས་ཀྱི་ཐབས་ཤེས་ཐབས་ལམ་བྱེད་བསྡད་ཡོད་རེད་བ། འདི་གཅིག་རེད། ད་འདི་ང་རང་ཚོ་གསལ་བོ་ཧ་གོ་ཡས་ལ་རེད་བ། ཁོ་སུ་རེད་རོ། ཇེ་ཧྥ་རི་ཨེབ་སི་ཊིན་ཟེར་མཁན་འདི་སུ་རེད། འདི་གི་ཐོག་ལ་ལོ་རྒྱུས་ཏོག་ཙམ་སྒྲོག་རོ། ད་ཁ་སང་འདི་གི་བརྒྱུད་ནས་ད་ལྟ་མ་ལ་ནི་ཡ་ཊྲམ་རོ། ཌོ་ནལ་ཊྲམ་གི་སྐྱེ་དམན་འདི་ཨ་ནི་སྒང་ལ་ཡ་ད་གནས་སྟངས་ཆེན་པོ་ཅིག་ད་ལྟ་ག་རེ་ཟེར་གྷ་རི་ཝོལ་ཧྥ་རེད། ཇར་ནལ་ལིསི་ཅིག་གིས་ཨ་ནི་ཌེ་ཕེ་མེ་ཤན་ཀེ་སི་བྱས་བྱས་1་བི་ལི་ཡན་ཌོ་ལར་ལོ་སུཊ་བྱས་ཡོད་རེད། ད་ད་ལྟ་རྙོག་དྲ་ད་ཊྲམ་གྱི་སྐྱེ་དམན་འདི་ལ་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གནས་སྟངས་འདི་ད་འདི་ཚོ་དཔེ་རྒྱབ་ལྗོངས་རིང་པོ་ཅིག་ཞུས་མ་དགོས་བྱས། གང་ལྟར་རྡོག་རྡོག་འདི་ག་རེ་ལབ་ན་མོ་ཨ་ནི་སྔོན་མ་ག་འདྲ་སླེབས་ཡིན་མེད་ཇེ་ཧྥ་རི་ཨེབ་སི་ཊིན་བརྒྱུད་ནས་སླེབས་ཀྱོག་ཡིན་པ་དང་མོ་མོ་ཌེལ་ཅིག་བྱས། དེ་ནས་ཨ་རི་ལ་སླེབས་ནས་ཨ་རི་གི་ཤོག་གུ་མ་རག་དཀའ་ངལ་ག་འདྲ་འཕྲད་ཡིན་མེད། བི་ཟ་ག་ནས་རག་ཡིན་མེད། ག་འདྲས་རག་ཡིན་མེད། དེ་ཚོ་གི་ཐོག་ལ་ཡ་ད་མང་པོ་ཅིག་ད་ད་ལྟ་ངོ་སྤྲོད་ཀྱི་སྒང་ལ་ཚ་ར་ཚོར་མང་པོ་ཐོན་འདུག་སྒང་ལ་ད་མོ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པའི་གི་གནས་སྟངས་ཆགས་བསྡད་རེད། ཨོ་ཁེ། ད་འདི་རིང་པོ་མ་འགོར་ཐོག་ནས་དང་པོ་ཇེ་ཧྥ་རི་ཨེབ་སི་ཊིན་ལབ་ཡ་འདི་ཨེབ་སི་ཊིན་ཁོ་དང་པོ་དགེ་རྒན་ཅིག་རེད། དགེ་རྒན་ཅིག་ཡིན་དུས་སྒང་ལ་དེ་ནས་ཁོ་དགེ་རྒན་གྱི་གནས་སྐབས་རིང་དགེ་རྒན་བྱས། དེའི་རྗེས་ལ་ཁོ་ཕའི་ནན་ཤལ་ཨེཌ་ཝའི་ཟར་རོ། དེ་འདྲའི་དཔལ་འབྱོར་རིག་པའི་གི་ཐོག་དཔལ་འབྱོར་གྱི་ཐོག་ལ་ཡ་ལམ་སྟོན་བྱེད་མཁན་ལམ་སྟོན་གནང་མཁན་དེ་འདྲའི་གི་ཨ་ནི་ཁོའི་གི་ལས་ཀ་དེ་འདྲ་བྱས་ནས་རྗེས་ལ་ཁོ་ཕྱུག་པོ་ཞེ་པོ་ཆགས་བྱས། རྗེས་ལ་ཁོའི་གི་ག་རེ་བྱས་རེད་ལབ་ན། ཕྱི་ལོ་1998ལ་ཁོའི་གི་ཨ་ནི་ཨའི་ལན་ཅིག་ཉོས་རེད་ད། ཨེ་ཀར་75ཅིག་དེ་ག་བ་ལ་ཡོད་རེད་ལབ་ན་ཨ་རི་གི་ཝར་ཇིན་ཨའི་ལན་ཟེར་ས་དེ་གི་ནང་ལ་ཡོད་རེད། དེ་ལ་ཉོས་རེད། ད་འདི་ཨའི་ལན་འདི་གི་མིང་ལ་ཡ་ཁོས་ཀྱི་ཨ་ནི་ཁོ་རང་པ་རའི་ཝེཊ་ཨེ་ཀར་75ཅིག་ཉོས་རེད། དེ་མིང་འདི་ལ་ཡ་ལི་ཊལ་སེན་ཇེམ་སི་ཞུ་ཡོད་རེད། དེ་ཨའི་ལན་འདི་གི་མིང་ལ། ད་ཨའི་ལན་འདི་གི་དཀྱིལ་ཏག་ཏག་ཅིག་ལ་ཡ་ཨ་ནི་ཁོས་ཀྱི་ཁང་པ་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། བང་ག་ལོ་ལབ་རོ། དཔེ་ལྷ་ཡུལ་འདྲ་བོ་ཅིག་བརྒྱབ་ཡོད་རེད། ད་ཆེན་པོ་ཅིག་དེ་ནས་འདི་གི་གཡས་གཡོན་ཟུར་ཚང་མ་ལ་ཡ་ཝི་ལ་བརྒྱབ་ཡོད་རེད། ཁོས་ཀྱི་མགྲོན་ཁང་འདྲ་བོ་ཆུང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 ་དེ་འདྲས་བཟོས་ཡོད་རེད། ད་དེ་ལ་ཡ་ཨ་ནི་འཛམ་བུ་གླིང་གི་མི་ཉར་མཁན་ཡོང་ས། པར་ཊི་བཏང་ས། ད་ནང་ད་དེ་ལ་ཧེ་ལི་པེཌ་ཀྱི་ཡོད་རེད། ཧེ་ལི་ཀོབ་ཊར་བབས་ས་དང་དེ་འདྲས་ཡིན་ཅན་པ་རའི་ཝེཊ་ཇེཊ་དང་དེ་འདྲས་ཡོང་གི་ཡོད་རེད། ད་ཁོང་ཚོ་རེད་བ། དེ་འདྲས་ཡིན་ཅན་མཐུན་རྐྱེན་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཁོས་ཀྱི་སྔོན་མ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ད་ལྟ་མེ་སཱཇ་ལབ་ཡོད་བ། ང་ཚོ་གཟུགས་པོ་ལ་ཡ་ད་མེ་སཱཇ་བྱེད་ཡ་ད་དེ་འདྲའི་གི་ཐོག་ནས་ཡ་ཨ་ནི་ལས་ཀ་སྤྲད་ཀྱི་ཡོད་ལབ་ནས་ཨ་ནི་ཁོས་ཀྱི་དེ་འདྲའི་བུ་མོ་ན་གཞོན་ལོ་བུ་མོ་ཆུང་ཆུང་ལོ་13ནས་ཨ་ནི་17འདི་འདྲའི་བར་དུ་འདི་འདྲའི་ན་གཞོན་ཤུགས་ཆེ་ཤོས་ཅིག་ད་ག་འདྲ་ཁོས་ཀྱི་ད་ལྟ་བར་དུ་ཨ་ནི་ཁྲིད་ནས་ཡོང་གི་ཡོད་རེད། ད་ཡ་གི་ལས་ཀ་སྤྲད་ནས་འདི་འདྲའི་ཁྲིད་ནས་ཡོང་དུས་ཨ་ནི་ཁོ་ཚོས་ཀྱི་ད་ག་འདྲ་འདིའི་ནང་ལ་ཡ་ད་དང་པོ་ཁོ་རང་གིས་ཨ་ནི་འཕྲོ་བརླག་བཏང་གི་ཡོད་རེད། ད་བུ་མོ་འདི་ཚོ་འཕྲོ་བརླག་བཏང་ནས་ཨ་ནི་ད་ག་ནང་ད་ཨ་ནི་འགྲུལ་པ་སྐད་བཏང་ནས་འགྲུལ་པ་འདི་ཚོ་ད་འགྲུལ་པ་སུ་རེད་ལབ་ན་མི་སྣ་སྐད་གྲགས་ཆེ་རེ་ཆེ་ཚད་དཔེར་ན་ད་ཨེགས་པ་རའིམ་མི་ནིས་ཊར་ག་རེ་རེད་ལུང་པ་འདི། འོ་དེ་ཨི་ཟི་རལ་པ་རའིམ་མི་ནིས་ཊར། ག་འདྲ་ད་ཌོ་ནལ་ཊམ་བིལ་ཀི་ལིན་ཊོན་ལ་ད་ག་འདྲ་ you name it ཨོ་བྷ་མ་ད་མང་པོ་ཞེ་པོ་འདུག་བ། དེ་འདྲའི་མི་སྣ་ཆེན་པོ་རྐྱང་རྐྱང་ཚོང་པ་ཆེན་པོ་སྐད་གྲགས་ཆེན་པོ་པོ་ལི་ཊི་ཤན་སྐད་གྲགས་ཆེན་པོ་ག་འདྲ་ད་ ད་མི་ཉར་མཁན་ཡོད་ཚད་མེད་ཚད་བིལ་གེ་ཊི་ནས་བྱས་ད་ག་འདྲ་ཚང་མ་ད་དེ་ལ་ཡ་ཨིན་བོལབ་ཡོད་བསྡད་རྒྱུ་ཅིག་ཆགས་བསྡད་རེད། ཁོ་དེ་འདྲས་ཅིག་ཆགས་བསྡད་རེད། ད་ཁོས་ཀྱི་ཧིའུ་མན་ཊ་རེ་ཕིག་ཀིང་ལབ་རོ། ཁོས་ཀྱི་ཨ་ནི་ལུང་པ་ག་ས་ག་ནས་བུ་མོ་ཁྲིད་ནས་ཡོང་ནས་ཨ་ནི་ཕ་གི་ལ་འདི་བྱེད་ཀྱི་ཡོད་རེད། ད་ལོ་13ནས་17དེ་འདྲའི་བར་ལ་ལོ་ཆུང་ཆུང་དེ་འདྲས། ད་འདི་ཚོ་ཨ་ནི་ཕ་གི་ལ་ཡ་ཨ་ནི་ལོག་འབྲེལ་གྱི་ལས་ཀ་བྱེད་རྒྱུ་ལས་ཀ་སྡུག་ཅག་དེ་འདྲས་བྱེད། ད་བུ་མོ་འདི་ཚོ་འདི་ནས་ནི་ཐར་ས་ཡོད་མ་རེད། གང་ཡིན་ཟེར་ན་རྒྱ་མཚོ་གི་དཀྱིལ་ལ་ཡོད་རེད། ཨའི་ལེན་འདི་གཡས་གཡོན་ཚང་མ་མཚོ་རེད་ད། ཐར་ད་པད་ཁོར་མཚོ་དོན་ཐུབ་ཡས་འདི་ཡོད་མ་རེད། སྔོན་མ་ད་བུ་མོ་གཅིག་ལོ་15གཅིག་ཆུ་བརྒལ་ནས་འགྲོ་དོ། དོན་ཐབས་བྱས་དོ། ཐར་ཡ་ཁོ་ར་ཡོད་མ་རེད་པད། ག་ཚོད་བར་དུ་ཆུ་བརྒལ་ཐུབ་རེད། ཁོང་ཚོ་ཡི་ད་རང་ཟིན་འགྲོ་དོ། ཟིན་ནས་ཨ་ནི་ཁོང་ཚོ་པཱ་སི་པོར་དེ་ཚོ་ཉར་འགྲོ་དོ། ཨོ་འདི་འདྲས་བྱས་ནས་གང་ལྟར་གནས་སྟངས་ཅིག་འདི་འདྲས་ཅིག་གི་གནས་སྟངས་ཅིག་སྒང་བསྡད་ཡོད་རེད། ད་དང་པོ་དེ་ཁོང་ཚོ་གི་གནས་སྟངས་ག་འདྲས་ཧ་གོ་རེད་ལབ་ན་ལོ་2005ལ་ཨ་ནི་བུ་མོ་གཅིག་གིས་ཨ་ནི་པུ་ལིས་ལ་ཀམ་པི་ལེན་བྱས་རེད། ད་ལྟ་བུ་མོ་དེ་གི་ནང་མི་ཕློ་རི་ཌ་དེ་གི་ཕློ་རི་ཌ་པཱམ་བིཆ་ལ་བསྡད་ཀྱི་འདུག་ནང་མི་དང་ཨ་མ་དང་ཕ་མ་བྱས་བུ་མོ་དེ་གིས་ཀམ་པི་ལེན་བྱས་རེད་པུ་ལིས་ལ། ད་བུ་མོ་དེ་གིས་ག་རེ་ལབ་རེད་ལབ་ན། ངའི་གྲོགས་མོ་ཨ་ནི་ལོ་14རེད། ཨ་ནི་མི་ཚང་ཆེན་པོ་དེ་འདྲས་ཀྱི་མི་གཅིག་གིས་ཨ་ནི་མེ་སཱཇ་བྱེད་ཡས་ཀྱི་ལས་ཀ་སྤྲད་དགོས། ཨ་ནི་ཁྱེད་རང་མེ་སཱཇ་བྱེད་སྟངས་ང་ཚོ་གིས་བསླབ་དགོས་ལབ་ནི་ཨ་ནི་ཁྱེར་ནས་ཌོ་ལར་300ནས་400བར་སྤྲད་དགོས་ལབ་ནས་ཚོད་ཚོད་ལ་རོགས། ད་པེ་ཤ་དཔེ་མང་པོ་བཟོས་ཡ་ལབ་འདུག་ད་སློབ་གྲྭ་སྤུ་གུ་ཆུང་ཆུང་རེད། མགོ་ཚོས་ཀྱི་ཡོད་མ་རེད། པེ་ཤ་དགོས་ཀྱི་ཡོད་རེད། ཨ་ནི་འོ་འདི་འདྲས་བྱས་ནས་ཨ་ནི་རྗེས་ལ་གྲོགས་མོ་འདི་གིས་ངའི་གྲོགས་མོ་འདི་འདྲས་འདི་འདྲས་བྱས་ཕྱིན་ནས་ཨ་ནི་ཕ་གི་ལ་ཁོང་ཚོས་ཀྱི་ལོག་གཡེམ་སྡུག་ཅག་འདི་འདྲས་བྱས་སོང་བྱས་བྱས། འོ་འདི་ད་དང་པོ་ཀེས་འདི་ནས་བྱུང་རེད། བུ་མོ་གཞན་པ་གཅིག་གི་གྲོགས་མོ་གཅིག་གི་གྲོགས་མོ་གྲོགས་མོ་གཉིས་འདུག་བྱས་བྱས་ཨེག་སི་པོ་སི་བྱས་རེད་ད། ཕ་པུ་ལིས། ད་བུ་མོ་གཉིས་འདི། བུ་མོ་གྲོགས་མོ་འདི་གིས་ངའི་གྲོགས་མོ་གཉིས་ལབ་རེད་བ། གྲོགས་མོ་གཉིས་འདི་ཕ་གི་ལ་སྐད་བཏང་ནས་སྐད་ཆ་དྲིས་དུས་སྒང་ལ་ད་དུང་གྲོགས་མོ་གཉིས་ཀྱིས་ཡང་གྲོགས་མོ་གཞན་པ། གྲོགས་མོ་གཞན་པ་དེ་འདྲའི་ད་གང་ལྟར་མང་རུ་མང་རུ་མང་རུ་ཐོན་ནས་རེད་བ། བྱེད་སྟངས་གཅིག་པ་གཅིག་རྐྱང་མེ་སཱཇ་གི་ལས་ཀ་སྤྲད་དགོས་ལབ་ཨ་ནི་དེ་ནས་མགོ་སྐོར་བཏང་ཁྲིད་ནས་ཨ་ནི་དེ་འདྲའི་བྱས་བྱས་ཆགས་རྒྱུ་དེ་འདྲའི་རྐྱང་རྐྱང་བྱས་བྱས་ད་གཅིག་གིས་གཅིག་གཅིག་གིས་གཅིག་བརྒྱུད་ནས། ད་ལྟ་ཕློ་རི་ཌ་པཱམ་བིཆ་གི་ཨེ་རི་ཡ་འདིའི་པུ་ལིས་སི་ཊེ་ཤན་འདི་གི་ནང་ལོགས་ཁོ་རང་ད་མ་ད་དུང་གཏིང་ཟབ་རུ་མར་སྔོག་ཡོང་དུས་སྒང་ལ་མི་35ཐོན་རེད། ད་བུ་མོ་35ཆུང་ཆུང་། ང་ལ་འདི་འདྲ་བྱས་སོང་། ང་ལ་འདི་འདྲ་བྱས་སོང་། ད་གཅིག་གིས་གཅིག་བརྒྱུད་ནས་ཡ་སྐད་ཆ་དྲིས་ནས་མིང་ཧ་གོ་གཅིག་གིས་གཅིག་བརྒྱུད་ནས་35ཐོན་རེད། ད་2005ལ། ད་འདི་ནས་ནི་ཇེབ་རི་ཨེབ་སི་ཊིན་ཟེར་ཡ་འདི་གི་སྐོར་ལ་འདི་ནས་ཧ་གོ་རེད། ད་ཇེབ་རི་ཨེབ་སི་ཊིན་གྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་བུ་མོ་འདི་ཚོ་ལ་ཡ་ཨ་ནི་ཁ་བསླུས་བརྒྱབ་ནས་ཁྱོད་རང་གྲོགས་མོ་ཡོད་པས། ཁྱོད་རང་གི་ལོ་ཚོད་འདི་གྲོགས་མོ་ཡོད་པས། ཁྲིད་ཤོག་ངས་པེ་ཤ་མང་བ་སྤྲད་དགོས་ལབ། ཨ་ནི་སུས་ཀྱིས་བུ་མོ་རོགས་པ་ཁྲིད་ཡོང་ན་དེ་གི་ཡང་རྒྱུ་ཨེབ་སི་ཊིན་གྱིས་པེ་ཤ་ཁོ་ལ་མང་བ་སྤྲད་ཡོད་རེད། ཨ་ནི་བུ་མོ་གཞན་པ་དེ་ཚོ་གཅིག་གིས་གཅིག་ལབ་གཅིག་གིས་གཅིག་ལབ་པེ་ཤ་ཨ་ནི་བུ་མོ་འདི་འདྲའི་པེ་ཤ་ད་གཅིག་ལ་གཅིག་མང་བ་རག་གི་རེད་བ། ཁོ་ག་ཚད་མང་བ་སྤྲད་ན་འོ་འདི་འདྲ་བྱས་ནས་བུ་མོ་ཁྲིད་ཀྱི་ཡོད་རེད་ཤག་མང་ཆེ་བ་དེ་འདྲས། ཨ་ནི་འདི་བུ་མོ་འདི་ཚོ་ཚང་མ་བེད་སྤྱོད་ག་རེ་བཏང་དགོས་ལབ་ན་པར་ཊི་ཚུགས་ནས་ཨ་ནི་འདི་ཚོ་དཔོན་པོ་སྐད་གྲགས་ཆེན་པོ་ཚོང་པ་སྐད་གྲགས་ཆེན་པོ་མི་ལི་ནེར་ཚང་མ་ད་ཕ་གིར་འགྲོ་གི་ཡོད་རེད། པར་ཊི་འདི་ལ་པ་རའི་ཝེཊ་ཇེཊ་དང་ཧེ་ལི་ཀོབ་ཊར་འཁྱེར་ནས་དེ་ནི་ཕ་གིར་འགྲོ་ནས་ཕ་གིར་སྐྱིད་པོ་བཏང་གི་ཡོད་རེད་ད། ཌོ་ནལ་ཊམ་མང་པོ་འགྲོ་ས་ད། ད་ལྟ་ལོ་2006ལ་ཨ་ནི་ཀེས་དེ་དཔེ་ཤུགས་ཆེན་པོ་ཆགས་རེད་ད། ཀེས་དཔེ་སི་ཊོང་བཟོས་ནས་མཐའ་མ་FBIགིས་ཨིན་བོལབ་བྱས་རེད་ད། FBIགིས་ཕེ་ཌ་རལ་ནས་ད་གང་ལྟར་འཛུལ་མཉམ་ཞུགས་བྱས་ནས་ད་འདི་དཔེ་མ་སྲིད་ཀྱི་ཀེས་སི་ཊོང་ཀེས་ཆགས་རེད་ད། ད་འདི་ཡི་ཀེས་དེ་གི་མིང་ལ་Operation Leap Year ལབ་ཡོད་རེད་ད། འདི་ཡི་གི་ཀེས་དེ་གི་ནང་ལ་ཤོག་ལྷེ་53བཟོས་ཡོད་རེད་ད། ད་ལྟ་ཇེབ་རི་ཨེབ་སི་ཊིན་གྱི་སྐོར་ལ། ད་ཁྲིམས་ཀྱི་ཐོག་ནས་ཁོ་ལ་ཉེས་པ་ག་རེ་སླེབས་རེད་ལབ་ན་རྗེས་ལ་འདི་ཀེས་དེ་དཔེ་སི་ཊོང་ཡིན་དུས་སྒང་ལ། ཁོ་ལ་International Sex Trafficking Charges རག་རེད་ད་ཁོ་ལ། དེ་འཛམ་བུ་གླིང་ནས་ཡ་ད་བུ་མོ་ཁ་བསླུས་བརྒྱབ་ནས་ཁྲིད་ནས་ཨ་ནི་ལོག་གཡེམ་བྱེད་ཡ་ད་བེད་སྤྱོད་བཏང་ཡ་རོ། འོ་དེ་འདྲས་ཀྱི་ཡ་ད་ལོ་ན་ཆུང་ཆུང་རོ། ད་ ད་illegal activities་ཆགས་ཡོད་རེད་བ། ཨ་ནི་sex abuse་ལབ་ཡོད་རེད་བ། དེ་ཚོ་འོ་དེ་འདྲས་ཀྱི་ཨ་ནི་ཁོ་ལ་ཉེས་པ་ད་བཏང་བ་རེད། ད་ཉེས་པ་བཏང་དུས་སྒང་ལ་ཕ་གི་གི་judge་དེ་ཨ་ནི་ད་ལྟ་ཕློ་རི་ཌ་གི་judge་དེ་གི་མིང་ལ་Alexander Costa། judge་དེ་གི་ཨ་ནི་ཨེས་པིན་དང་judge་དེ་ལ་ཡ་ཁོའི་གི་ཁ་བསླུས་བྱས་ནས་པེ་ཤག་ཚོད་མེད་སྤྲད་ནས་ཨ་ནི་ཁོ་ལ་ཡ་ཉེས་པ་དེ་twist་བྱས་ནས་ཉེས་པ་ཆུང་བ་བཟོས་ཤག་ད། ད་ཨེས་པིན་གྱིས་ག་རེ་ལབ་ཡོད་ལབ་ན་འདི་case་དེ་close་བྱེད་རོགས་བྱེད་ཟེར་བ། དེ་ཁོ་རང་seal་བྱེད་རོགས་བྱེད་ཟེར། ད་དེ་གི་ཐོག་ལ་སྐད་ཆ་མ་ཡོང་བ་གི་seal་བྱེད་རོགས་བྱེད་ཟེར་ལབ་ནས་ཨ་ནི་རྒྱབ་ལོགས་ལ་secret deal་བྱས་ནས་ད་པེ་ཤག་ཕོན་ཆེན་པོ་སྤྲད་ནས་deal་བྱས་རེད། case་དེ་seal་བྱས་རེད། ད་ག་ད་2008་ལ་མཐའ་མ་ཁོའི་གི་ཁོ་ལ་ཡ་ཉེས་པ་དེ་ག་རེ་ཕོག་རེད་ལབ་ན་guilty charges, two charges་ཕོག་རེད། ད་ཉེས་པ་གཉིས། ཨ་ནི་ད་ལྟ་ཕློ་རི་ཌ་གི་Palm Beach་གི་county jail་ལ་དེ་ལ་བཏང་ཡས་བྱས། ཨ་ནི་ཁོ་ཟླ་བ་18་sentence་ལ་བཞག་རེད། ཟླ་བ་18་ཀྱི་བཙོན་ཁང་བཞག་རེད། ད་ཁོ་བཙོན་ཁང་འདི་private་བཙོན་ཁང་ནང་ལོགས་ལ་private་བཞག་ནས་ཨ་ནི་ད་པེ་ཤག་ཡོད་དུས་སྒང་ལ་ཁོ་དགོང་དག་གཅིག་པུ་ཉེན་ཁ་ཡོང་ཡས་དང་ད་ཚོང་འདི་འདུག་བ། མི་VIP་དེ་འདྲ་ཡིན་ན་ཡང་བཙོན་ཁང་ནང་ལ་treatment་ལོགས་ཀ་འདུག་བ། ད་ཟླ་བ་18་ཀྱི་sentence་བཏང་རེད། དེ་ཡིན་ན་ཁོ་ཟླ་བ་18་ཀྱི་སྔོན་ལ་ཟླ་བ་5་གི་སྔོན་ལ་རོ། ཁོ་ལ་ཡ་བཙོན་ཁང་ནས་གློད་གྲོལ་བཏང་རེད་ད། ད་འདི་2009་ལ་ཡ་ཁོ་གློད་གྲོལ་ཆགས་རེད་ད། ད་འདི་ནས་ནི་ཁོས་ཀྱི་secret deal་འདི་གི་རེད་ད། རྒྱབ་ལོགས་ལ་པེ་ཤག་སྤྲད་ནས་ཁ་བསླུས་བྱས་ནས་judge་འདི་ལ་ཨ་ནི་ཁོ་ད་ཡང་རང་ཅག་འཛམ་བུ་གླིང་གི་ནང་ལ་འཁྱམས་བསྡད་ཀྱི་ཡོད་རེད། private jet་ནང་འགྲོ་གི་ཡོད་རེད། ཕ་གིའི་ཁོ་རང་གི་ད་ལྟ་island་དེ་ལ་རྟག་པར་ཞིག་པར་རིས་བཏང་བསྡད་ཀྱི་ཡོད་རེད། ད་ག་རང་བྱེད་བསྡད་ཀྱི་ཡོད་རེད། ད་རྒྱབ་ལོགས་ནས་རང་ཅག་འགྲོ་བསྡད་ཀྱི་ཡོད་རེད་ཡང་། ད་དེ་ནས་ནི་journalist་གཅིག Julie Knipp Brown་ཟེར་མཁན་journalist་ཅིག་ཕློ་རི་ཌ་གི་journalist་ཅིག་ཡིན་པ་ཅིག་ད་མོས་ཀྱིས་ད་འདི་ཏག་ཏག་ཞིག་བསྡད་མ་སོང་། ད་འདི་ཁྱད་མཚར་ཞིག་ཆགས་སོང་། ག་འདྲ་རེད། འདི་འདྲའི་serious journalist་དེ་ཚོ་ཁྲིམས་ཧ་གོ་གི་ཡོད་རེད་མང་པོ། serious་དེ་འདྲའི་issue་དེ་འདྲའི་ཅིག་རོ། ཁོས་དུས་ཚོད་ཐོན་དུས་ལས་སླ་པོ་ཞུ་བཞིན་ནོ། དེ་ནི་journalist་དེ་གིས་ད་དངོས་སྒྲུབ་བྱེད་ཡ་འགོ་བཙུགས་རེད། ཡིག་ཆ་མཁོ་སྒྲུབ་བྱེད་ཡ་དང་མི་དེ་གི་ལོ་རྒྱུས་དང་ཚང་མ་མོས་དཀའ་ལས་བརྒྱབ་ནས་ད་མོས་ཀྱི་case file་བྱེད་རེད་རོ། detail་ཁོ་རང་serial wise detail་བཟོས་བྱས། ད་འདི་ལོ་2018་ཀྱི་ལོ་ལ་རོ། མང་པོ་དཀའ་ལས་བརྒྱབ་ནས་རབ་དང་རིམ་པ་དཀའ་ལས་བརྒྱབ་ནས་detail་ཁོ་རང་བཟོས་ནས་case file་བྱེད་རེད། ད་ལྟ་འདིའི་case་དེ་གི་མིང་ལ་Perversion of Justice། དེ་ནས་ནི་ཨ་ནི་ད་འདི་ཕྱི་ནང་ལ་ཡ་གནས་ཚུལ་ཐོན་ཡས་ཀྱི་འགོ་བཙུགས་ཡས་ཆགས་ད། ཨ་ནི་མི་མང་སྐད་འབོད་རྒྱག་ཡས་འགོ་བཙུགས་རེད། གང་ཡིན་ཟེར་ན་ད་དྲང་བདེན་གྱི་ཐོག་ལ་ཡ་ནུས་པ་མེད་རྒྱུ་ཞིག་འདུག་གོ་ལ། མི་མང་གི་མི་འདི་ག་ད་བུ་མོ་ཆུང་ཆུང་ལོ་ཆུང་ཆུང་དེ་འདྲ་འཕྲོ་བརླག་མང་པོ་འདི་ག་བཏང་ནས་ད་དུང་ཁོ་འཁྱམས་བསྡད་ཀྱི་ཡོད་རེད། ད་དུང་རང་ཅག་སྐྱིད་པོ་བཏང་བསྡད་ཡོད་རེད། དེ་ནི་ཚང་མ་བྲོས་རེད། ད་དེ་journalist་དེ་དང་མི་མང་གི་སྐད་རྒྱག་ནི་དཔེ་མ་སྲིད་ཤུགས་ཆེན་པོ་ཆགས། ད་དེ་ནས་ནི་case་གི་མཐའ་མ་ཐག་གཅོད་དེ་2019་ལ་case་བཙུགས་རེད། ད་case་ཁོ་ལ་charge་དེ་ད་ག་རང་རེད། sex trafficking charge་རག་རེད། ལོ་45་བཙོན་ཁང་ནང་ལ་ད་བཙུགས་ཡས་ཀྱི་ཉེས་ཆད་རག་རེད། ད་འདི་ད་ལྟ་2019་ལ་ཆགས་བསྡད་ཡོད་རེད་བ། 2019་གི་སྤྱི་ཟླ་8་པ་ལ་ཡ་ཨ་ནི་ཨེ་སྤིན་ད་བཙོན་ཁང་ནང་ལ་ཤི་རེད་ལབ་རེད་ད། རེད་བ། ད་suicide་འདྲ་བོ་ཅང་འདི་འདྲའི་གི་གནས་སྟངས་ཅིག་སྒང་ལ་སྐད་གྲགས་བོད་གྲགས་འདི་ཆགས་ཡོད་རེད། དོན་དངོས་པོ་འདི་རེད་མི་འདུག་འདིའི་ཉིན་མོ་འདི་ཨ་ནི་བཙོན་ཁང་གི་ནང་ལོགས་ཀྱི་ཡ་ད་camera་དང་དེ་ཚོ་ཚང་མ་ལས་ཀ་མ་བྱེད་པ་དང་དེ་འདྲའི་མང་པོ་ཞིག་འདུག་ད་དེའི་རྒྱབ་ལོགས་ལ་དཔེ་གནས་སྟངས་མང་པོ་ཆགས་འདུག་གང་ཡིན་ཟེར་ན་མི་ཆེན་པོ་སྐད་གྲགས་ཆེན་པོ་རྐྱང་རྐྱང་གི་མིང་ཡོད་རེད་ཁོའི་རྩ་ལ་རོ། ཁོ་མ་བསད་པ་ཡིན་ན་འགྲིག་གི་ཡོད་མ་རེད། འོ་འདི་རྒྱུ་མཚན་ལ་བལྟ་ནས་ད་ད་ལྟ་འཛམ་བུ་གླིང་གི་ནང་སྐད་གྲགས་ཆེན་པོ་ཆགས་ཡ་འདི་ད་file་ཐོན་ད་གང་ལྟར་footage་སྟོན་ཡ་ཡོད་མ་རེད། ཁོ་ཚོ་གི་ད་སྤྱི་བཏང་གི་officially release་དེ་ག་བྱས་ཡོད་ལབ་ན་ཁོའི་གི་ད་བཙོན་ཁང་ནང་གི་ཅ་དར་ཡོད་རེད་བ། ཉལ་ཁྲི་གི་ཅ་དར་འདི་གཏུབ་ནས་མཇིང་པ་ལ་ཡ་བསྡམས་ནས་རང་ཤི་རྒྱག་རེད་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་གང་གནས་སྟངས་ཆགས་རེད་ད། སྐད་ཆ་འདི་ཡོངས་གྲགས་དེ་འདི་འགྲོ་བ་སྐད་ཆ་དང་པོ་ཡིན་ནས་ད་མི་མང་དང་མང་པོ་ཅིག་གིས་ ཁོ་འདི་འདྲ་ཤི་གི་མ་རེད། འདི་མར་ཌར་རེད་ཞེས་བྱས། ད་འདི་ཨི་ཤུ་འདི་སྒང་ལ་ཀེས་ཨོ་པན་བྱེད་ཡ་དང་མ་བྱེད་ཡ་གི་གནས་སྟངས་འདི་སླེབས་རེད་ད། ད་འདི་དུས་ད་འདི་སྐབས་ལ་ཨི་ལེག་ཤན་ཆགས་ཡོད་རེད། ད་ཊྲམ་དང་འདི་སྐབས་ལ་རེད་བ། ད་ལྟ་མང་པོ་ཅིག་ཡོད་རེད་བ། ད་ཌེ་མོ་ཀེ་རེ་ཊིག་དང་རི་པབ་ལི་ཀན་ད་འདི་འདྲ་ཡོད་དུས་སྒང་ལ་ཁོང་ཚོ་བར་དུ་ལ་ཡ་ད་གནས་ཚུལ་མང་པོ་ཅིག་ད་སླེབས་རེད་ད། ཌོ་ནལ་ཊྲམ་གི་སཔོ་ཊར་འདི་ཚོ་ག་ཅི་རེད་འདི་དུས། ཁོ་ཤི་ཡོད་མ་རང་ཤི་རྒྱག་ཡོད་མ་རེད། དེ་མི་ཏན་ཏན་མར་ཌར་བྱས་རེད་ཟེར་བྱས་སྐད་འབོད་བྱས་རེད་ད། དེ་ང་ཚོ་ཡིན་གཅིག་མིན་གཅིག་མཐར་གཅིག་ཏུ་ཞིབ་འཇུག་བྱེད་དགོས་ལབ་ཡིན་དེ་ད་ཌོ་ནལ་ཊྲམ་གི་སཔོ་ཊར་དེ་ཚོ་གིས་བྱས་རེད་ད། ཌོ་ནལ་ཊྲམ་གིས་ག་རེ་བྱས་ནས་བྱས་རེད་ལབ་ན། ཀི་ལིན་ཊོན་དང་དེ་ཁོང་ཚོ་ཨོ་པོ་ཛི་ཤན་རེད་བ། ཁོ་ཏག་ཏག་བཟོ་ཡ་ཆེད་དུ། རྒྱུ་མཚན་འདི་ལ་ལྟ་ནས་ཨ་ནི་ཁོས་ཀྱི་ཁོ་རང་གི་སཔོ་ཊར་སྐད་རྒྱག་རེད། དོན་ངོ་བོ་འདི་ཨུལ་ཊ་ཆགས་ད། ཁོ་གང་ཡིན་ཟེར་ན། ཌོ་ནལ་ཊྲམ་དང་དེ་བིལ་ཀི་ལིན་ཊོན་དང་ཁོ་གཉིས་བར་དུ་གི་སི་ཀི་རེཊ་ཡོད་རེད་བ། འདི་སྟོན་ཡ་ཆེད་དུ་བྱས་རེད་ད། ད་ཚང་མ་གེམ་རེད། ད་2024ལ་ཀེམ་པིང་ཚར་ནས་ཁོས་ཀྱི་ཀེམ་པིང་ཚར་ནས་ཨ་ནི་ད་ཌོ་ནལ་ཊྲམ་ཐོབ་རེད་བ། འདི་དུས་ཕའིལ་ཀེས་ཨོ་པན་བྱས་རེད་ད། ད་ཀོར་ཊི་གིས་ཀེས་འདི་ཕའིལ་ཨོ་པན་བྱེད་ཆོག་གི་མ་རེད་ལབ་རེད་ད། རེད་བ། ཨ་ནི་བྱེད་མ་ཆོག་གི་གནོན་ཤུགས་འདི་ཌོ་ནལ་ཊྲམ་གྱི་ཡན་ལག་ཁ་སྤྲེའུ་ལ་Democrats are hoax ལབ་རེད་ད་ཁོས་ཀྱི་རེད་བ། ཌེ་མོ་ཀེ་རེ་ཊིག་འདི་ཚོ་གིས་མ་བྱེད་དགུ་བྱེད་བྱེད་དགོས་ལབ་ཡ་འདི་གནས་སྟངས་ཤིག་སླེབས་ད། ད་འདི་བར་དུ་ལ་ཡ་ཀོན་ཊོ་ཝར་ཤལ་འདི་ནས་བརྒྱུད་ནས་ད་མང་པོ་ཐོན་ཡོང་གི་ཡོད་རེད་ད། ཌོ་ནལ་ཊྲམ་གྱིས་འདི་དུས་ག་རེ་ལབ་ཡོད་རེད་ལབ་ན། ཌེ་མོ་ཀེ་རེ་ཊིག་ཁྱེད་རང་ཚོ་སོ་སོ་ལས་ཀ་བྱེད་ས་དེ་གི་ཐོག་ལ་ཇུས་གཏོགས་བྱེད་མ་ཡོང་། ད་དེ་ནས་ནི་ཁོས་ཀྱི་འབོར་བཤད་བཤད་ཡ་དེ་ཁ་འགག་ཡ་དེ་ག་ནས་འགག་ལབ་ན། ཨེ་ལོན་མཱ་སི་ཀི་གིས་X ནང་ལ་ཊུ་ཝིཊ་བྱས་རེད་ད། ཊུ་ཝིཊ་འདི་ག་རེ་བྱས་ཡོད་རེད་ལབ་ན། ཌོ་ནལ་ཊྲམ་ཁོ་ཨེ་སི་པིན་གྱི་ལིསི་ཀྱི་ནང་ལ་འདུག་ལབ་རེད་མིང་། ཁོ་ཡང་འདུག་ལབ་ཡོད་རེད། དེ་ནས་ཌོ་ནལ་ཊྲམ་ཁ་བཙུམ་ནས་བསྡད་རེད་ད། དེ་གི་ཐོག་ལ་ཕའིལ་ཁོས་ཀྱི་ཨོ་པན་བྱས་ཀྱི་གནས་ཚུལ་རྙོག་དྲ་བསླངས་ཡོད་མ་རེད་ད། ད་དེ་ནས་ཁོས་ཀྱི་ལམ་སང་ཉི་མ་གཉིས་པ་དེ་ལ་ཁོས་ཀྱི་ཊུ་ཝི་ཊར་ཁོ་རང་བྲིས་སྐྱོར་བྱོས་རོགས་ཨེ་ལོན་མཱ་སི་ཀི་བསུབས་ཤག་རེད། གང་ཡིན་ཟེར་ང་ཁོ་གྲོགས་པོ་དཔེ་རྙིང་པ་ཡིན་ཟེར། ལོ་20གི་འཆམ་པོ་ཡོད་ཟེར་བྱས། དེའི་གནས་སྟངས་སྒང་ལ་ཁོས་བསུབས་པའི་སྐད་ཆ་རེད། ད་ལྟ་ཨེ་སི་པིན་གྱི་ཨ་ནི་ལས་ཀ་བྱེད་མཁན་ཅིག་གིས་ཨ་ནི་ཁ་ནས་ག་རེ་ཤོར་ཡོད་རེད་ལབ་ན། ཐོན་ཡོད་རེད་ལབ་ན། ད་སྐད་ཆ་དྲིས་ཀྱི་རེད་བ་ཁོང་ཚོ། ཨ་ནི་ཌོ་ནལ་ཊྲམ་དང་ཨེ་སི་པིན་གཉིས་ཨ་ནི་བདུན་ཕྲག་རེ་རེར་ཐེངས་མ་གསུམ་ཐུག་གི་འདུག་ཉི་མ་རྟག་པར་ཞིག་པ་རའི་ཝེ་ཊི་ཇེཊ་ནང་ལ་འགྲོ་གི་འདུག་ཨ་ནི་ཁོང་ཚོ་ཉི་མ་རྟག་པར་ཞིག་བུ་མོ་གསར་པ་ཁྲིད་ཡོང་གི་འདུག་པར་ཊི་རྟག་པར་ཞིག་པར་ཊི་བཏང་གི་འདུག་ཨ་ནི་བུ་མོ་ནི་ཚང་མ་མོ་ཌེལ་སྐད་གྲགས་ཆེ་རེ་ཆེ་ཚད་དང་། ད་ལྟ་ཨིན་ཕུ་ལུ་ཨེན་སར་སྐད་གྲགས་ཆེན་པོ་དང་སི་ཊར་ལབ་རོ་ཧོ་ལི་ཝུཌ་གི་འདི་འདྲའི་དང་འདི་འདྲའི་ཁྲིད་ཡོང་གི་འདུག་ད་འདི་ནས་ནི་འདི་ཕའིལ་གི་ཐོག་ལ་ཁ་ཕྱེ་དོན་དག་ལ་ཡ་ད། US ཀོང་རེས་ཀྱིས་ཝོ་ཊི་བྱས་རེད་ད། གྲོས་ཚོགས་གོང་མ་དང་སྔ་མ་གཉིས་རོ། ཝོ་ཊི་བྱས་ནས་ཕའིལ་ཁ་ཕྱེ་གི། ད་ཁོང་ཚོ་བིལ་པཱས་བྱས་རེད། དེ་ང་ཚོ་ད་ལྟ་ཌོ་ནལ་ཊྲམ་ཁ་སང་2025སྔོན་གྱི་པི་རེ་སི་ཌེན་ཊི་མ་ཆགས་སྔོན་ལ་ཨ་ནི་སའིན་རྒྱག་རེད། སའིན་རྒྱག་ནས་ཕའིལ་ཨོ་པན་བྱས་རོ། ད་ཊྲམ་སའིན་རྒྱག་དགོས་ཐུག་རེད། གང་ཡིན་ཟེར་ན་ཅོའི་སི་ཡོད་མ་རེད། གྲོས་ཚོགས་གཉིས་ཀ་ནས་ཡ་སའིན་རྒྱབ་ཚར་དུས་སྒང་ལ་ཁོ་ད་ཕའིལ་སྔོག་མ་རེད། སྔོག་ཆོག་གི་མ་རེད་ཟེར་ཡ་ཡོད་མ་རེད། ད་ཁོ་ཅོའི་སི་ཡོད་མ་རེད། སའིན་རྒྱག་དགོས་ཐུག་རེད། ད་དེ་ནས་2025གི་སྤྱི་ཟླ་12ལ་ད་ཕའིལ་ཨོ་པན་བྱས་རེད། ད་དེའི་ཌོ་ཀུ་མེན་ཊི་རི་ལིས་བྱས་ཡ་དེ་ཤོག་ལྷེ་3000ཡོད་རེད། ད་ཤོག་ལྷེ་དེ་དཔེ་so complicated། ད་དཔེ་ཁོ་རང་རིང་དྲགས་ནས་འཁྲུག་ཡ་རེད་ད་ཚང་མ། ད་འདིའི་ནང་ལ་བརྒྱུད་རིམ་འདི་གི་ནང་རོ། ཨ་ནི་ཀི་ལིན་ཊོན་མིང་འདི་ཉུང་བ་འདུག་ཌོ་ནལ་ཊྲམ་མིང་མང་བ་ཐོན་རེད། ཨ་ནི་འདི་གི་ནང་ལ་རི་པོར་ཊི་གཅིག་གི་ནང་ལ་ཡ། ཨ་ནི་ཨེ་སི་པིན་མཉམ་པོ་ལ་ཐེངས་མ་བརྒྱད་ཁོ་ཊེ་རེ་ཝལ་བྱས་རེད། པ་རའི་ཝེ་ཊི་ཇེཊ་ནང་ལ་ཐེངས་མ་བརྒྱད། ཀོན་ཊི་ནིའུ་སི། འདིའི་རི་པོར་ཊི་ནང་ཤར་ཡོད་རེད། ད་ལྟ་ལི་མོ་ཛིན་ཌ་རའི་ཝར་གཅིག་གིས་ཨ་ནི་FBIལ་ཀོལ་བྱས་ཤག་ད་ལྟ་2020ལ་ཨི་ལེག་ཤན་འགྲོ་བའི་སྐབས་ལ་ག་རེ་བཤད་འདུག་ལབ་ན། ཁོས་ཀྱི་ཌོ་ནལ་ཊྲམ་ཨེར་པོར་ལ་སྐྱེལ་འདུག་ལི་མོ་ཛིན་ཌ་རའི་ཝར་རོ། ཁོས་སྐྱེལ་དུས་སྒང་ལ་ཕོན་ནང་ལ་སྐད་ཆ་བཤད་རྒྱུ་ཆ་ཚང་ཁོས་ གོ་རོ། ད་འདི་སྤྱི་ལོ་1995སྐབས་རེད་ཤག་འདི་འདུག་ད་ལྟ་འདི་སྐད་ཆ་བཤད་ཡ་དང་ལད་མོ་འཛིན་འགྲོ་ཡ་འདི་95ལ། འདི་ག་རེ་བཤད་འདུག་ལབ་ན་ཁོས་ཀྱི་འདི་སྐབས་ལ་ཊེག་སེས་ཨེར་པོར་ཊི་ལ་སྐྱེལ་གྱི་འདུག་ཨ། འདི་འདུག་ཕ་སྐྱེལ་ག་འགྲོ་འདུག་ཨ། ཁོ་དེ་ཨེར་པོར་ཊི་ལ་འདི་འདུག་བུ་མོ་གི་སྒང་ལ་སྐད་ཆ་བཤད་ཀྱི་འདུག་བུ་མོ་ལོ་ཆུང་ཆུང་དེ་འདྲའི་སྒང་ལ། ད་ཊྲམ་ལ་དཀའ་ངལ་མང་པོ་འདུག་རྙོག་དྲ་མང་པོ་འདུག་རིང་པོ་ཞུ་ཆགས་ཀྱི་འདུག་ཨ། རྣམ་པ་ཚོ། ཨ་ནི་ངས་ཐུང་ཐུང་ད་མདོར་བསྡུས་ཞུས་བཞག་རོ། མཐའ་སྡོམ་འདི་རོ། ད་འདི་ནས་ནི་ད་biggest secret reveal ལབ་ཀྱི་རོ། འདི་ག་རེ་དོན་རེད་ལབ་ན། ཁོ་མ་ཤི་སྔོན་གྱི་ཉི་མ་གཉིས་སྔོན་ལ། ཨེ་སྤིན་མ་ཤི་སྔོན་གྱི་ཉི་མ་གཉིས་ལ་ཁོས་ཀྱི་ཨ་ནི་ཁོ་རང་གི་རྒྱུ་ནོར་ལོངས་སྤྱོད་ཚང་མ་will and trust sign སུ་སུ་ལ་རྒྱག་ཡོད་རེད། ད་འདིའི་ནང་ལ་ཡང་shocking story གཅིག་ཡོད་རེད། ད་དང་པོ་འདི་1953trust ལབ་ཡ་ཅིག་ཡོད་རེད། ཁོ་ལ་trust ཅིག་ཡོད་རེད་བ། འདི་སུ་སྒང་ལ་sign རྒྱག་ཡོད་རེད་ལབ་ན། ད་ལྟ་Ghislaine Maxwell ལབ་མཁན་ཅིག་ཁོ་རང་གི་ལས་བྱེད། ལས་བྱེད་ལབ་ན་ཁོ་མཉམ་དུ་ལས་ཀ་བྱེད་མཁན། ད་སྔོན་མ་བུ་མོ་ཡར་མར་འཚོལ་མཁན་ཁྲིད་མཁན་དང་ཡར་མར་འཛམ་བུ་གླིང་ནང་ག་བ་ག་ས་འགྲོ་ནས་ཁྲིད་ཡོང་མཁན་དང་ལས་ཀ་བྱེད་མཁན། ཡིན་ནའི་ལས་ཀ་བྱེད་མཁན་རེད་ལབ་ཡ་མ་གཏོགས་ལས་ཀ་བྱེད་གཅིག་པུ་མ་ཡིན་པ་ཁོ་རང་གིས་ད་བེད་སྤྱོད་བཏང་ས་ཅིག་ཆགས་བསྡད་འདུག་ཨ་ནི་girlfriend འདྲ་བོ་ཅིག་བྱས། འོ་འདི་ལ་ཡ་འདི་trust དེ་སྤྲད་ཤག་ཕྱིས་སུ་འདི་སྒང་ལ་མར་ཞིབ་འཇུག་མང་པོ་བྱེད་ག་རུ་འདུག་མི་དེ་ཚོ་གིས་འདི་trust དེ་side ཁོ་རང་མེད་པ་བཟོས་ཚར་ཤག་ཁོ་ཚོ་གིས། བྱས་ཙང་མི་དེ་ཚོ་ད་སྐད་བཤད་ཡ་ཞེ་དྲག་ལྷག་ཡོད་མ་རེད། གང་ཡིན་ཟེར་ན་ཁོ་འདིའི་གནས་ཚུལ་འདི་private བཟོས་ཤག་ད་མོ་ལ་འདི་རག་ཡོད་ན་གི་ཁེ་ཕན་གང་ཡང་ཡོད་མ་རེད། ད་མོ་བཙོན་ཁང་ནང་ཡོད་རེད་ད། རོ། ཁོ་ཚོ་charge མཉམ་པོ་རོ། འདི་ཚོ་བྱེད་དུས་མོ་བཙོན་ཁང་ནང་ཡོད་རེད། ད་འདི་གི་ཞེ་དྲག་ཞེ་དྲག་གི་ཕན་ཡོད་མ་རེད། ད་ཁོའི་གི་པེ་ཤག་མང་ཤོས་དེ་སུ་ལ་རག་ཡོད་རེད་ལབ་ན། ཁོའི་གི་will sign རྒྱག་ཡོད་རེད་ལབ་ན། ད་ལྟ་བུ་མོ་འདི་བེ་ལ་རུས་ཀྱི་immigrant ཅིག་རེད་ཤག་Belarusian ཅིག་བུ་མོ་འདི་སྔོན་མ་ད་ཨ་རི་ལ་སླེབས་བྱས་immigration immigrant བྱས་བྱས་སླེབས་ནས་ང་ཚོ་འདྲ་བོ་སྐྱབས་བཅོལ་ཞུས་ནས་རོ། བེ་ལ་རུས་དེ་ཚོ་སྐྱོ་བོ་རོ་ད། ཨོ་མོ་ཕ་གི་སླེབས་ནས་ཨ་ནི་མོ་ཕ་གི་སློབ་སྦྱོང་བྱེད་དུས་སྒང་ལ་ཀོ་ལེཇ་འགྲོ་བསྡད་དུས་སྒང་ལ་ཁོ་ཐུག་ཡིན་ས་རོ། དེ་དུས་ཐུག་དུས་སྒང་ལ་ཁོས་བེད་སྤྱོད་བཏང་གི་ཡོད་ས་རོ། དེ་དུས་པེ་ཤག་སྤྲད་ཀྱི་ཡོད་ས་རོ། ད་sugar daddy འདྲ་བོ་རོ། ད་མོ་སློབ་སྦྱོང་བྱེད་ཡས་ཀྱི་པེ་ཤག་དགོས་རོ། ད་ཨ་ནི་སློབ་སྦྱོང་བྱེད་ནས་མོ་dentist བྱེད་དུས། Dental གི་ད་career དེ་བྱེད་དུས་སྒང་ལ་dental ཐོན་ནས་པེ་ཤག་ཚང་མ་ཁོས་བཏང་བྱེད་དུས། ཡིན་ནའི་ད་མོ་ད་རྒྱུན་རིང་ཤོས་ཅིག་ཁོས་གི་ད་བེད་སྤྱོད་བཏང་ས་ཡག་ཤོས་ཅིག་ཆགས་དུས་སུ་མོ་དཔེ་ཉམ་ཆུང་ཡོད་ས་རེད་བ། ཨ་ནི་མོ་dentist ཆགས། Dentist ནས་ཐོན་ལས་ཀ་ཡ་བྱས། ཨ་ནི་མཚམས་མཚམས་private གི་ད་ལྟ་ཁོ་ཚོ་གི་private island ཁོ་རང་ནང་ལ་ཡང་dentist གི་ད་ལྟ་ད་མི་གལ་ཆེན་པོ་འདི་འདྲ་དང་ཁོ་རང་བེད་སྤྱོད་བཏང་སོ་བཟོ་ཡ་དང་འདི་འདྲ་བྱས་ནས་ཕ་གི་གི་ཡང་ཕ་གི་ལ་ཅིག་dentist ཆུང་ཆུང་ཅིག་བྱས་ནས་ཁོ་རང་ཚོ་private འདི་འདྲ་ཡང་དེ་ལ་ཡི་སོ། ཁོ་རང་ད་ལྟ་ཨེ་སྤིན་ཁོ་རང་སོ་དང་དེ་བཟོ་གི་ཡོད་ས་ར་མོ་གི། ཨ་ནི་མོ་གི་ཁ་སོ་ཁོས་གི་ཨེ་སྤིན་གི་བེད་སྤྱོད་ཚང་མ་བཏང་དགོས་ད། ཌོག་ཊར་གི་dentist གི་བེད་སྤྱོད་བཏང་། ཨ་ནི་ད་ཚང་མ་བེད་སྤྱོད་བཏང་དགོས་ཁོས་གི་ད་ཚང་མ། བྱེད་དུས་སྒང་ལ་བུ་མོ་འདི་གི་complain བྱེད་དགོས། བུ་མོ་འདི་གི་འདི་ནང་ལ་རྙོག་དྲའི་གི་ནང་ལ་མིང་ཅིག་མི་འདུག་ཨ་ཙ་མོ། ཡ་མེད་འདྲ་བོ་ཅིག་ཡིན་ས་རེད་བ། ད་ཞུ་ཞུ་expect མ་བྱེད་པ་བྱས། རྙོག་དྲའི་ནང་ལ་ཡང་མེད་པ་བྱས། འདི་འདྲ་བྱེད་དུས་སྒང་ལ་མོ་ལ་སྤྲད་ཤག་ད་པེ་ཤག་ཚང་མ། འདི་will ནང་ལ་sign ག་ཚོད་རྒྱག་འདུག་མོ་ལ་million་50། ཨ་ནི་འདི་འདུག་ག་རེ་ཟ། དངུལ་བྱས་རེད་བ། དེ་ནས་མོ་ལ་diamond ring ཆེན་པོ་ཞེ་པོ་ཅིག་སྤྲད་ཤག་འདི་གོང་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ག་འདྲ། འདི་བྱས་དེ་ནས་private asset property ཚང་མ་མོ་གི་མིང་ལ་སྤྲད་ཤག་ད་མཐའ་མ་འདི། རོ། འོ་འདི་བུ་མོ་འདི་ངས་པར་དེ་བྱས་དོ། ད་འདི་ཁོ་མ་ཤི་སྔོན་གྱི་last དེ་ལ་ཁོས་ཀྱི་phone བཏང་ས་སྐད་ཆ་བཤད་ས་དེ་མོ་རེད་ཤག་ཀ་རི་ཡ་ན་ཤུ་ལེག་ལབ་མཁན་འདི་མོ་རེད་ཤག་ད་དེ་ནས་ནི་ཁོས་ཀྱི་ཁོ་རང་གི་ཅོ་ཅོ་ལ་ཡ་སྤུན་ཀྱག་brother ལ་ཡ་million་10སྤྲད་ཤག་རོ། sign རྒྱག་ཤག་དེ་ནས་ཁོ་རང་གི་གནམ་གྲུ་བཏང་མཁན་ཁ་ལོ་བ་pilot ལ་million་10སྤྲད་ཤག་ཁོས་ཀྱི་གཙང་མ་བཟོས་ཤག་འདི་ཚང་མ། འོ་འདི་འདྲ་ཅིག་ད་རིང་པོ་ཞུ་ཆགས་སོང་། རྣམ་པ་ཚོ་ཨ་ནི་ཚང་མ་ལ་སྤྱི་བཏང་གི་འདི་ལ་guess ཞུ་བསམ་སོང་། ད་འདི་ངས་རྣམ་པ་ཚོ་ཞུ་དགོས་རྒྱུ་མཚན་འདི་རྣམ་པ་ཚོ་ད་ཁོ་ག་རེ་ཡིན་མིན་ཅིག་ཁྱེད་རང་གི་Jeffrey Epstein ལབ་ན་ཁོ་ལོ་རྒྱུས་འདི་འདི་འདྲའི་འདྲ་བོ་ཅིག་ད་རྡོག་རྡོག་འདྲ་བོ་ཅིག་རེད། ད་འདོད་ད་case འདི་complicated དཔེ་མང་པོ་ཡོད་རེད། ཌོ་ནལ་ཊམ་ཁོ་རང་བྱས། ཌོ་ནལ་ཊམ་གྱི་སྐྱེ་དམན་ད་ད་ལྟ་བརྒྱུད་ནས་སྐྱེ་དམན་འདིའི་རྙོག་དྲ་དཔེ་མང་པོ་ཅིག་ཐོན་ཡོང་གི་འདུག་བ། ད་རྙོག་དྲ་ཆེན་པོ་ཐོན་གི་འདུག་ད་ལྟ་འདི་ཨེ་སི་པན་གྱི་བརྒྱུད་ནས་སླེབས་རྒྱུ་རེད་དོ། མོ་འཐེན་རྒྱུ་རེད་དོ། ཨི་མི་གྷི་རེ་ཤན་དང་འདིའི་ཐོག་ནས་རེད་དོ། མོ་བེད་སྤྱོད་མང་པོ་བཏང་དོ། ཌོ་ནལ་ཊམ་ཐུག་སྟངས་དེ་ད་ག་རང་རེད་དོ། ཁོ་རང་ཚོ་གི་གཅིག་གིས་གཅིག་བརྒྱུད་ནས། ད་མོས་ཀྱི་མེ་ལི་ནི་ཡ་ཊམ་གྱི་རོགས་པ་ངོ་ཤེས་པ་འདི་ཚོ་གིས་སྟོན་ཡོང་གི་འདུག་ད་ལྟ་ཁ་སང་རང་སྔོན་མ་དེབ་བཟོས་དོ། བུ་མོ་མོ་ཌེལ་གཅིག་གིས། ཡང་ཁོ་ཚོ་སྔོན་མ་མོ་ཌེལ་གཅིག་པ་བྱེད་མཁན་བུ་མོ་གཅིག་དེའི་ཕ་ཕྱོགས་ནས་ཡིན་ས་རེད་ད། ཨིས་ཊརན་ནས་ཡིན་ས་རེད། འོ་འདི་གི་ཨ་ནི་ག་རེ་ཟ། Me and Melania ལབ་ནས་དེབ་ཅིག་བཟོས་འདུག་ཡ་ཡོད་སྐད་གྲགས་ཆེན་པོ་ཆགས་འདུག་དེབ་རེད་བ། འོ་འདི་འདྲ་ཡིན་དུས་ཚང་མ་ད་རིང་པོ་མ་འགོར་ཐོན་ཚང་མ་ལ་ཨ་ནི་གཞུག་མ་ལེ་ཚན་ནས་མཇལ་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ།